ང་དེ་ཡིན་ཞེས་དེར་ད་ག་བཞག་བཞག་ན་ད་དེ་གིན་ཚར་ཆད། ད་ཁྱེད་རང་ཚོ་དེ་ཡང་ད་གསར་འབྱོར་ཡོད་བསྡད་པ་ཁྱེད་རང་ཚོ་ནང་ལ་ཕལ་ཆེར་ཡང་སང་ཉིན་གནངས་ཉིན་བྱས་ནས་ཐོན་དགོས་མཁན་དེ་འདྲའི་ཕལ་ཆེར་མེད་འགྲོ་ཨ། བྱས་ཙང་ད་ཁྱེད་རང་ཚོ་དེ་དཀའ་ལས་ཞེ་པོ་བརྒྱབ་བྱས་ཡོང་པ་རེད། ཨ་ནི་ད་དེ་དེ་རིང་ཁྱེད་རང་ཚོ་ཡོང་ཡག་སྐབས་དེ་དུས་ཚོད་ཡག་པོ་ཅིག་འཁེལ་བྱས་ངས་དེ་ལམ་རིམ་བཤད་ཡག་གི་དུས་ཚོད་ཅིག་སྐབས་ལ་ཁྱེད་རང་ཚོ་སླེབས་པ་རེད། ད་ལམ་རིམ་ཆ་ཚང་ཉན་ཐུབ་ནས་མ་ཐུབ་ནས་ཁྱེད་རང་ཚོ་དེ་བག་ཆགས་འཇོག་ཡག་གི་གོ་སྐབས་ཡག་པོ་བྱུང་པ་རེད་ཅེས་སོང་ཨ། ཁ་སང་ཚེས་པ་15འི་ཉིན་མོ་ནས་བྱས་ངས་ཅིག་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡག་དང་ཅིག་དེ་འདྲའི་ད་བཤད་བཤད་པ་ད་དེ་གྱིས་དེ་ཁྱེད་རང་ཚོ་བློ་ལ་ངེས་པ་བྱེད། ཁྱེད་རང་ཚོ་དེ་གྱིས་དེ་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་བོད་གཞིས་ལུས་རྒྱ་ཆེའི་མི་མང་དེ་གྱིས་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་ལྟ་བུ་རེད། ག་རེ་ཟེར་ལབ་ན། བོད་གངས་ཅན་པ་ཟེར་བསྡད་ཡ་དེ། ད་ལྟ་ཕན་ཆད་ལ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ནག་བསུབ་ལ་མ་ཕྱིན་པ་བྱས་བྱས། ཅེས་བོད་གངས་ཅན་གྱི་གནད་དོན་གཅིག་དུས་ད་ལྟ་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ཡ་དོ་སྣང་ཡོང་ཡ་ཅིག་ཆགས་བསྡད་ཡ་དེ་གཙོ་བོ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གིས་ལྷག་བསམ་བརྟན་པོས་རང་ཚུགས་ཟིན་ནས་བསྡད་པ་དེའི་འབྲས་བུ་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་འདས་པའི་ལོ་40་གྲངས་དེའི་ནང་ལ་གང་ཡོང་བྱས་ཡོད་རེད། བོད་རྒྱ་ཆེ་མི་མང་གི་ཚབ་བྱས་བྱས། ཨ་ནི་དཔེར་ན་ང་རང་ཆ་བཞག་ནས་བོད་རྒྱ་ཆེ་མི་མང་གི་མགྲིན་ཚབ་པ་ཅིག་ཡིན་ཞེས་བཤད་བསྡད་ཀྱི་ཡོད། དེ་འདྲ་ཅིག་གི་ཐོག་ནས་གང་ཡོང་ཅི་ཡོང་བྱས་ཡོད་རེད། ང་ཚོས་དེ་བྱེད་ཡག་གི་རྒྱབ་རྟེན་མ་རྩ་ར་བ་དེ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དེ་ཡི་དེ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་དེ་ཡི་དེ་བོད་རྒྱ་ཆེ་མི་མང་གི་ཆ་ཤས་ཤིག་རེད། གཞིས་ལུས་རྒྱ་ཆེ་མི་མང་གི་ཆ་ཤས་ཤིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ད་རེས་ད་ང་ཚོ་ངོ་འཕྲད་བྱུང་པའི་སྐབས་ལ་དུས་ད་ལྟ་བར་དུ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་འཁྲུག་པ་མེད་པ་བྱས་ནས། ཅིག་རང་གི་ཐོབ་ཐང་དེ་ཅིག་གང་ལྟར་སེམས་ནས་མ་བརྗེད་པ་ཞིག་བསྡད་བསྡད་ཡ་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ན་ཡང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། སེམས་ཤུགས་མ་ཆག་པ་ཟེར་ཡ་དེ་ཅིག་རེ་བ་སྟོང་པ་ཅིག་བསྐུལ་བའི་སྐད་ཆ་མ་རེད། འཛམ་བུ་གླིང་འདི་སྒང་ལ་འདུག་ཅིག་ཕྱི་བལྟས་ཅིག་བལྟས་པ་ཡིན་ན་དུས་རབས་20་པ་འདིའི་ནང་ལ། འཛམ་བུ་གླིང་ལ་འགྱུར་བ་ཞེ་པོ་ཕྱིན་ཡོད་རེད། དུས་རབས་20་པ་དེའི་འགོ་སྟོད་ལ་ཡ། ཅིག་ད་དཔེར་ན་མར་ཁེ་སི་ལེ་ནིན་རིང་ལུགས་ཟེར་དེ་དེ་འདྲས་ཅིག་གི་རིང་ལུགས་ཉམས་ལེན་བྱེད་མཁན་གྱི་རྒྱལ་ཁབ་ཅིག་དུས་རབས་20་པ་དེའི་ནང་ལ་བཙུགས་པ་ཡིན་པ་རེད། ད་ཨུ་རུ་སུ་རེད། དུས་རབས་20་པ་ད་གའི་ནང་ཚུད་ལ་ཨུ་རུ་སུ་མཇུག་སྒྲིལ་བ་རེད། ཨུ་རུ་སུ་མཇུག་སྒྲིལ་ཡ་དེ་ཕྱི་ནས་དམག་བརྒྱབ་ནས་མཇུག་སྒྲིལ་བ་མ་རེད། ཨུ་རུ་སུ་རང་གི་ནང་ལོགས་ལ་ཡ། བདེན་པ་ཟེར་མཁན་དེ་དང་རྫུན་པ་ཟེར་ཡ་དེ་ག་ལེ་ག་ལེ་ལ་ཁོ་རྣམ་དབྱེ་རུ་ཆོད་ཡོང་གི་ཡོད་པ་ཡིན་དུས་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་ལ་རང་དབང་མེད་ན་འདོད་པ་ཚིམ་ཡག་ཞིག་ཁག་པོ་རེད། རང་དབང་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཅིག་རུ་སུ། སུའུ་ལེན་ཟེར་དེ་ཡ། སོ་བིད་ཡུ་ནི་ཡན་ཟེར་དེ་ཡ་གི་ལུང་པ་ཆེན་པོ་དེ་ད་འགྱུར་བ་ཕྱིན་པ་རེད། རྒྱ་ནག་རང་ལ་ཆ་བཞག་ནས། སྲིད་དབང་བསྒྱུར་བཅོས་ཕྱིན་ཡོད་མ་རེད་དེ། རྒྱ་ནག་རང་ཉིད་ད་དེ་རིང་ཁ་སང་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཚིག་ཙམ་ཞིག་རེད་མ་གཏོགས་དོན་ངོ་མ་དེ་ད་དངོས་ཡོད་གནས་ཚུལ་མ་རྩའི་རིང་ལུགས་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་མཚོན་བྱེད་གསུམ་ཟེར་དེ་དེ་ཚོའི་གྲས་དེ་ད་མ་རྩའི་རིང་ལུགས་དེ་ཕ་གི་ག་སོག་རེད། གུང་ཁྲན་ཏང་གི་མ་རྩའི་རིང་ལུགས་ཚབ་བྱེད་ཐུབ་ཡ་ཅིག་ད་འགྲོ་དགོས་པ་ཡིན་དུས་ཙང་ནས་མཚོན་བྱེད་གསུམ་ཟེར་དེ་དེ་འགྲིག་འདུག་བ་ད། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་རྒྱ་ནག་ལ་རྒྱ་ནག་རང་ལ་ཆ་བཞག་ནས་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། ལོ་20་30་གོང་གི་རྒྱ་ནག་དང་ད་ལྟ་བསྡུར་ཡིན་ན་ད་ཁྱེད་རང་ཚོ་རྒྱུས་ཡོད་མང་གི་རེད། འགྱུར་བ་ཞེ་པོ་ཕྱིན་འདུག་བ། རྒྱ་ནག་སྲིད་གཞུང་གིས་བསྒྱུར་བཅོས་གཏོང་འདོད་ཡོད་ས་དེ་དཔལ་འབྱོར་གྱི་ནང་ལ་རེད་མ་གཏོགས་ཆབ་སྲིད་ཀྱི་ནང་ལ་བསྒྱུར་བཅོས་གཏོང་འདོད་ཡོད་མ་རེད་དེ། ཡིན་ནའི་ཤུགས་མ་ཐུག་གི་དཔལ་འབྱོར་གྱི་འགྱུར་བ་ཕྱིན་པའི་ཁ་ཐུག་ལ་དེའི་ཤུགས་རྐྱེན་འགོག་ཏུ་མེད་པ་ཅིག་ཆབ་སྲིད་ཀྱི་ནང་དང་ཁྲིམས་ཀྱི་ནང་དང་རང་བཞིན་གྱི་ད་མིའི་བསམ་བློའི་ནང་ལ་ཁོ་འགྱུར་བ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་སྔ་ཕྱི་མ་གཏོགས་རྒྱ་ནག་ནང་ལ་ཅིག་ཆབ་སྲིད་ཀྱི་འགྱུར་བ་དེ་འདྲ་ཏན་ཏན་ཡོང་གི་རེད། མ་ཡོང་སྡོད་ཐུབ་ཡོད་མ་རེད། དེ་རྒྱ་ནག་རང་ཉིད་ཀྱི་ཁེ་ཕན་གྱི་རྩ་བ་རེད། རྒྱ་ནག་རང་ཉིད་འཚོ་གནས་ཐུབ་མ་ཐུབ་ཀྱི་སྐད་ཆ་རེད། དཔེར་ན་ཅིག་མཚོན་བྱེད་གསུམ་ཟེར་དེ་ཡ་དེ་མའོ་ཙེ་ཏུང་བཞུགས་པའི་སྐབས་ལ་ཡིན་ན། གུང་ཁྲན་ཏང་ཟེར་ཡ་དེ་གྲལ་རིམ་གཙང་མ་དགོས་རེད་ཟེར་ནས་ཞེ་པོ་བཤད་ཡོང་ང་། བྱས་ཙང་ཀ་དེ་འདྲ་ཡིན་དུས་དཔེར་ན་མཚོན་བྱེད་གསུམ་ལ་ཡ་མའོ་ཙེ་ཏུང་ཡང་བསྐྱར་དུ་ཅིག་སླེབས་པ་ཡིན་ན་ཕལ་ཆེར་མཚོན་བྱེད་གསུམ་ཟེར་ཡ་དེ་བཟོ་བཅོས་རིང་ལུགས་རེད་ཟེར་ཡ་ཕལ་ཆེར་ཆགས་ཀྱི་རེད། ས་དེ་འདྲ་ཡིན་དུས་ད་ཁོ་དངོས་ཡོད་གནས་ཚུལ་ལ་ཡ་དེའི་དེ་འགྱུར་བ་བཏང་དགོས་འདུག་འགྱུར་བ་འགྲོ་གི་འདུག་ག་ས་དེ་འདྲ་ཡིན་དུས་ཁོ་ཅིག་དཔལ་འབྱོར་གྱི་ཐོག་ལ་ཡ་འགྱུར་བ་ཆེན་པོ་འགྲོ་བསྡད་ཡ་དེའི་རྐྱེན་པས་རྒྱ་ནག་ནང་ལོགས་ལ་ཡ་ཕྱོགས་མང་པོ་ཅིག་ལ་འགྱུར་བ་འགྲོ་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། བྱས་ཙང་ཇི་ཙམ་གྱིས་རྒྱ་ནག་ནང་ལོགས་ལ་ཡ་ཅིག་མི་ཇུས་དང་མཐུན་པ། ཁྲིམས་དང་མཐུན་པ། འཛམ་གླིང་སྤྱི་དང་མཐུན་པའི་འགྱུར་བ་ག་ཚད་བྱུང་བའི་ཚོད་ཀྱིས་ང་ཚོ་བོད་ཀྱི་བདེན་མཐའ་དེ་གསལ་རུ་གསལ་རུ་གསལ་རུ། བོད་ཀྱི་བདེན་དོན་གསལ་དུ་གསལ་དུ་གསལ་དུ་འགྲོ་ཡ་ཡིན་པ་གསལ་པོ་ཞེ་དྲག་རེད། སྤྱི་ཚོགས་དཔེ་ཁ་ལ་བསྡམས་བཞག་པ་ཅིག་ཡིན་པ་ཡིན་ན་བདེན་དོན་གསལ་ཐུབ་ཡ་ཁག་པོ་རེད། ཤུགས་མ་ཐུག་གི་སྤྱི་ཚོགས་ཕར་ག་ལེ་ག་ལེ་ལ་ཕར་ཅིག་གནས་ཚུལ་མང་པོ་ཅིག་བཀག་ནས་བཀག་མ་ཐུབ་པ་ཅིག་གི་ཁོ་རང་བཞིན་གྱི་ད་གནས་ཚུལ་ཞིག་ཆགས་ཡོང་དུས་ཙང་ནས་བོད་ཀྱི་བདེན་དོན་ཇེ་གསལ་ཇེ་གསལ་འགྲོ་ཡ་རེད། དེའི་རྟགས་མཚན་གཅིག་ལ་ཡ་དེ་རིང་ཁ་སང་རྒྱ་ནག་ནང་ལོགས་ནས་ད་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་ས་དེ་སྔ་ཡིན་ན་ཨ་ནི་བོད་ཟེར་དུས་ཙང་ནས་ཆེས་མུན་ནག་ཆེས་ཀླ་ཀློ་ཆེས་གདུག་རྩུབ་ཟེར་ནས་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་སྔ་མོ་རྩེ་ཕོ་བྲང་མདུན་དེ་བཀྲམ་སྟོན་ཁང་ཟེར་ཡ་ཅིག་ཡོད་པ། ཙང་ང་དེ་བཀྲམ་སྟོན་ཁང་དེ་ད་ལྟ་ཡིན་ནའི་ཡོད་རོགས་བྱས་ན་བསམ་དྲན་གི། ད་རྒྱ་མིས་སྔ་མོ་ཞེ་པོ་བཤད་བཞག་པ་དེ་ད་དེང་སང་བསྟན་མ་ནུས་པ་བྱས་བྱས་མི་འདུག་ག་གཞན་ག་ས་ལ་སྐྱེས་མ་ཆོག་གི་ཞིང་པའི་བུ་ཕྲུག་ཟེར་ཡ་བཟོ་འདྲ། ཞིང་བྲན་བྱམས་པའི་ལོ་རྒྱུས་ཟེར་ཡ་རོ་དེ་ཚོ་གྲས་དེ་ད་དེ་རིང་ཁ་སང་དངོས་གནས་བྱས་ན་བསྟན་ན་ཡག་པོ་རེད་པ་ད། ད་སྔས་མ་ཞེ་པོ་ཅིག་བཤད་བཞག་པ་དེ་ཚོ་གྲས་དེ་ཡང་དེ་རིང་ཁ་སང་ཅིག་བསྟན་པ་བཙུད་སྦས་པ་བཙུད་ཟེར་ཡ་དེ་ཆགས་ཀྱི་འདུག་ག་ཙང་ངས་སྒྲུང་ཅིག་བཤད་གི། སྔས་མ་འདི་ཨ་མི་རི་ཀའི་National Geographic Magazine ཟེར་ད་དེ་གི་ནང་ལ་བོད་ཀྱི་ལོ་རྒྱུས་ཤིག་བསྟན་པ་རེད། དེའི་ལོ་རྒྱུས་སྒྲིག་ཡག་གི་དོན་དག་ལ་ཡ་ཁོ་ཚོ་ཚགས་པར་རྒྱག་མཁན་མི་གལ་ཆེ་ཁ་ཤས་ཤིག་བོད་ལ་ཕྱིན་པ་རེད། ཁོ་ཚོ་བོད་ལ་ཕྱིན་བྱས་ཨ་ནི་ཨ་མི་རི་ཀ་ཚུར་འཁོར་ནས་དེ་དུས་ང་ཨ་མི་རི་ཀ་ཡོད་པ་ཅིག་སྐབས་ལ་ཡ་ཐུག་ག་སླེབས་བྱུང་། ཨ་ནི་པར་མང་པོ་ཞིག་འཁྱེར་ཤག་ཁོ་ཚོ་པར་དེ་ལ་ང་བསྟན་བྱས། ཨ་ནི་པར་མར་བསྟན་གྱིན་བསྟན་གྱིན་ལ་ཡ་ཨ་ནི་ང་འགྲེལ་བཤད་རྒྱབ་བཅུག་པ་རེད། ཨ་ནི་པར་གཅིག་ལ་ཡ་འདི་ཞིག་འདུག་བོད་ལ་ཡ་མགོན་ཁང་ནང་ལ་སྒྲིག་ཡག་གི་མིའི་མགོ་དེ་འདྲ་ཡོང་ང་། དེ་ངས་མི་མགོ་དེ་ངོ་ཤེས་ཀྱི། རྩེ་ཤར་རྒྱུད་ཀྱི་གཟིམ་ཆུང་ཡི་གེ་མགོན་ཁང་ཅིག་ཡོད་རེད། དེའི་ནང་ལ་སྒྲིག་ཡག་གི་ཕལ་ཆེར་མིའི་མགོ་དེ་རེད། མིའི་ཀ་པ་ལི་ད་གདོང་ཧ་ལམ་ཆ་ཚང་ཡོད་བསྡད་པ་ཅིག་ཡོད་རེད། ཕལ་ཆེར་འདི་རེད། འདི་པར་ཞིག་རྒྱབ་བྱས་འདུག་རྒྱ་མིས་འགྲེལ་བཤད་འདི་རྒྱག་གི་འདུག་ས། འདི་ཏཱ་ལའི་བླ་མས་ཆང་འཐུང་ས་རེད་ཟེར་གི་འདུག་ས། རྒྱ་མིས་དེ་འདྲ་ཟེར་གི་ས། ཁོས་ཨ་མི་རི་ཀའི་ཚགས་པར་རྒྱག་མཁན་དེ་ཁོ་ཡིད་ཆེས་མ་བྱུང་ས། འདི་ག་འདྲ་རེད་ས། འདི་དེ་འདྲ་མ་རེད་ད་ས། ད་འདི་རྒྱ་མིས་ཏཱ་ལའི་བླ་མས་ཆང་འཐུང་ས་རེད་ཟེར་ཏེ་ཁག་ཁྱོན་ནས་ཡོད་མ་རེད། ཡོད་ས་དེ་ཏཱ་ལའི་བླ་མའི་གཟིམ་ཆུང་ནང་ལ་བྱས། ཀ་པ་ལི་དེའི་ནང་ལོགས་ལ་ཆང་བརྒྱངས་བཞག་རེད། ང་ཚོ་མགོན་ཁང་ནང་ལ་ཆང་དང་ཇ་ཁུ་བརྒྱང་གི་རེད་པ། བྱས་ཙང་ད་ཏཱ་ལའི་བླ་མའི་གཟིམ་ཆུང་ནང་ལ་ཡོད་པ་དང་གཅིག་ཨ་ནི་མིའི་མགོ་དེ་ནང་ལོགས་ལ་ཡ་ཆང་བརྒྱངས་ནས་ཡོད་བསྡད་པ་དེ་དང་གཉིས་ཞུས་ཙང་ནས་ད་ཏཱ་ལའི་བླ་མས་ཆང་འཐུང་ཡག་རེད་བསམ་དྲན་པ་རག་འདུག་ག་དེ་འདྲ་དེ་འདྲ་འགྲེལ་བཤད་བརྒྱབ་ཤག་ངས་ད་དེ་ཁག་ཡོད་མ་རེད། གནས་ཚུལ་དེ་འདྲ་རེད། ཧ་ལམ་ངས་མགོ་དེ་ངོ་ཤེས་ཀྱི། དེ་ཡིན་ནི། ནམ་རྒྱུན་ཡིན་ནི། ཅིག་བོད་ཀྱི་ད་ཅིག་ལྷ་མཆོད་ཡག་རོ་ཅིག་སྲུང་མ་མཆོད་ཡག་ས་རོ་དེ་འདྲ་འདྲ་ཤ་བྱེད་ཡག་ཡོད་རེད། དེ་འདྲ་ལ་ཡ་དེ་བེད་སྤྱོད་བྱས་པ་ཅིག་རེད་བྱས་ཡིན། ཡང་ད་ག་ནང་བཞིན་གྱི་མིའི་ཐོད་ཕྲེང་ཟེར་ཡག་རོ་རུས་ཕྲེང་ཟེར་ཡག་རོ་དེ་གྲས་དེ་ཨེ་ནི་ལོག་སྤྱོད་པ་ཚོས་པའི་མི་བསད་བྱས་དེ་འདྲ་བཟོས་པ་རེད་ཟེར་ནས་བཤད་བསྡད་ཡག་འདུག་ག་ད་ལྟ་ཞོལ་གྱི་བཀྲམ་སྟོན་ཁང་ནང་ལ་བཀྲམ་ཡག་ཅིག་གི་ཐོད་ཕྲེང་ཅིག་གོང་ས་ལྔ་པ་ཆེན་པོའི་ཐོད་ཕྲེང་རེད་ཤག་དེའི་གཞུག་གུ་དེ་ཡང་ད་བཀྲམ་སྟོན་ཁང་ནང་ལས་ཀ་བྱེད་མཁན་མི་གཅིག་གིས་དེ་རྐུ་མ་བརྒྱབ་བྱས་གཞུག་གུ་ངའི་ལག་པར་སླེབས་བྱུང་། དངོས་གནས་བྱས་ན་ད་དེ་རྒྱལ་བ་ལྔ་པའི་གདན་ཕྲེང་རེད་ཤག་ཡིན་ནའི་ད་དེ་བཀྲམ་སྟོན་ཁང་ནང་ལོགས་ལ་ལོག་སྤྱོད་པས་ངལ་རྩོལ་མི་མང་བསད་པའི་ཨ་ནི་རུས་ཁོག་ནས་བཟོས་པ་རེད་ཟེར་ནས་དེ་འདྲ་བཤད་བསྡད་ཀྱི་འདུག་ག་བྱས་ཙང་ཀ་བ་ད། དངོས་གནས་བྱས་ན་མིའི་མགོ་དེ་སྐད་ཆ་ཁྱད་མཚར་ཅིག་འདུག་བསམ་བློ་ཞིག་བཏང་ན་དེ་ཡང་ཉམས་ཞིབ་བྱ་ཡ་ཅིག་རེད། སྐུ་མདུན་སྐུ་གོང་མ་བཞུགས་པའི་ཁ་ཐུག་ལ། སྐུ་མདུན་སྐུ་གོང་མ་སོག་ཡུལ་ལ་ཕེབས་དུས་ཙང་ནས་ཞབས་རྗེས་མ་ཡོད་བསྡད་པ་ཅིག་གི་གྲྭ་ཚང་གྲྭ་པ་ཅིག་གྲྭ་ཚང་མཁན་པོ་ཡིན་ན་ག་ཡིན་ན་ད་མཁན་པོ་ཡིན་ན་ག་ཡིན་ན་གྲྭ་ཚང་གྲྭ་པ་ཅིག་ཡོད་རེད་ད། དེ་གྲོངས་པ་རེད། དེ་གྲོངས་བྱས་ཨ་ནི་སྐུ་མདུན་སྐུ་གོང་མ་སོག་ཡུལ་ལ་ཡ་ག་ཚོད་ཡིན་ན་ལོ་གཉིས་གསུམ་བཞུགས་མེད་འགྲོ། དེའི་རིང་ལ་ཡ་ཨ་ནི། དེ་གྲོངས་ནས་དུས་ཡུན་རུ་དགའ་རབ་ཅིག་ཕྱིན་པའི་རྗེས་ལ་ཉི་མ་གཅིག་སྐུ་གོང་མས། ཨ་ནི་གྲོངས་པ་དེའི་མགོ་དེ་ཅིག་བཙལ་ག་འགྲོ་དགོས་རེད། འདི་གསུངས་རེད། གསུངས་ཡིན་པ་རེད། ཨ་ནི་ཞབས་ཕྱི་ཞུ་མཁན་ཚོས་ཨ་ཙི་ད་མི་དེ་གྲོངས་ནས་ཨ་ནི་ད་སྤྱིར་བཏང་ཨ་ནི་སོག་ཡུལ་དུ་ད་ས་ཆ་སོག་ཡུལ་ས་ཆ་ག་པར་ཡིན་ན་ཨ་ནི་མི་རོ་སྐྱེལ་ས་དེ་འདྲ་ལ་སྐྱེལ་བྱས་ད་ཁོ་པའི་བྱ་དང་ཁྱི་དང་དེ་ཚོ་མེད་པ་བཟོས་བྱས་ད་རྩ་བ་ནས་རྙེད་ཡ་ཡོད་མ་རེད། ད་ཇི་ལྟར་ག་ནས་རྙེད་ཀྱི་རེད་བསམ་ནས་ཁོང་ཚོ་འདི་ག་སོག་རེད་རྙེད་ཀྱི་རེད་བསམ་པ་རེ་བ་རོ་པའི་རྩ་བ་ནས་མེད་པ་རེད་ད། ཡིན་ནའི་སྐུ་གོང་མ་ཨུ་ཚུགས་སྐྱོན་བྱས་ང་ཚོ་བཙལ་ག་འགྲོ། བྱས་ནས་ཨ་ནི་བཙལ་ག་ཐད་འདུག་བ། བཙལ་ག་ཐད་བྱས་ཨ་ནི་སྐུ་གོང་མའི་ནམ་རྒྱུན་ཆང་ཁང་རེ་བཙུགས་ཤིག་གོ་རེད། ཆང་ཁང་རེ་བཙུགས་གི་བཙུགས་གི་བཙུགས་གི་འདུག་མི་དེ་ལུང་སྟོང་རུ་ཅིག་ལ་ཡ་མི་རོ་དེ་འདྲ་ཡོད་ས་རེད། མི་རོ་གཡུག་ས་རུ་ཅིག་ལ་ཡ། ཨ་ནི་ད་མི་ཚོས་ད་ག་པར་རྙེད་ཀྱི་རེད་བསམ་ནས་དྲན་བསྡད་དུས་མི་གང་ཚང་སོང་ནས་སྐུ་གོང་མ་རང་ཉིད་ཀྱིས་དེ་ཆང་ཁང་བཙུགས་བྱས་མགོ་དེ་མ་རེད་པས་ཟེར་གསུང་གི་འདུག་ཨ་ནི་ལྟ་དུས་ཙང་ནས་རྩ་བ་ད་ལྟར་བེད་ཁ་སོ་རུས་ཁོག་ཆག་ཚར་ཙང་པགས་པ་དང་ཤ་དུ་ཚང་མ་ལ་ད་མེད་པ་ཆགས་ཚར་དུས་ཤེས་ཡ་ཡོད་མ་རེད་དེ། ས་དེ་མི་འདྲ་ཅིག་འདུག་ང་སེར་ཀ་མི་འདྲ་ཅིག་དེ་ལྟོས་ད་དེ་གྲྭ་ཚང་གྲྭ་པ་གྲོངས་འགྲོ་མཁན་དེ་གི་མགོ་འདི་རེད་ཟེར་གཞུག་གུ་གཉིས་བཞག་ས་གཅིག་བྱས་ན་མགོ་དེ་ཚོའི་གྲས་ཡིན་སྲིད་ཀྱི་རེད། མཉེས་པོ་གནང་ནས་ད་མི་དེ་གྲོངས་ཚར་རེད། གྲོངས་ཚར་རེད་དེ་ཡིན་ནའི་དེའི་མགོ་དེ་རྗེས་དྲན་བྱེད་ཡག་དོན་དག་ལ། ཨེ་ཡ་ཨ་ཧྥེ་རི་ཁའི་ལུང་པ་དུ་བ་མིའི་མགོ་སྐེ་ལ་བཏགས་བཞག་མི་ཡོང་གི་འདུག་བ། དེ་ནི་བྱས་པས་ན་འགྲིག་མ་རེད་བ། སྐུ་མདུན་སྐུ་གོང་མའི་མི་གྲྭ་ཚང་གྲྭ་པ་གྲོངས་འགྲོ་མཁན་དེ་མི་ད་དེའི་ག་ཚོད་དོན་དག་ལ་ཡ་དེའི་མགོ་དེ་སྐུ་གོང་མའི་སྐེ་ལ་བཏགས་བཞག་ན་བདེན་པ་ཟེར་ཡོང་མི་འདུག་བ། ད་འོས་ཤོས་དེ་ག་རེ་ཟེར་ལབ་ན་མགོན་ཁང་ནང་ལ་མི་མཐུད་འགྲིག་ཡག་གི་ལུགས་སྲོལ་ཡོད་པ་ཡིན་དུས་དེ་མགོན་ཁང་ནང་ལ་བཞག་བཞག་ན། ཡོང་སྲིད་རེད་བ། འདས་པོ་ཁོ་རང་ལ་ཕན། མགོན་ཁང་ནང་གི་མཆོད་རྫས་ལ་ཕན། ཡོང་སྲིད་རེད་བ། བྱས་ཙང་ཀ་ཕན་པའི་བསམ་པས་འདི་རུ་ཞིག་ཡིན་པ་ཡིན་ན་ཕན་པའི་བསམ་པས་འགྲིག་ཤག་མ་གཏོགས་དེ་ནི་ངལ་རྩོལ་མི་མང་བསད་གཏུབ་ཨེ་ནི་མགོ་དེ་ཡང་འགྲིག་ཤག་པ་རེད་མི་འདུག་ག་བྱས་ཙང་བ་དེ་འདྲ་རེད། དེ་སྔས་མ་ཆོས་ཟུར་ལགས་ཟེར་གི་ཡོད་ང་ཆུང་ཆུང་སྒང་ཡ། ཨོ། བྱས་ཙང་ཀ་ད་ང་རང་ཚོས་བདེན་དོན་ཁོ། སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ཅིག་བདེན་པ་གོ་ཡག་གི་གོ་སྐབས་རུ་དེ་མང་དུ་མང་དུ་ཕྱིན་པའི་ཁ་ཐུག་ལ་རང་བཞིན་གྱིས་ད་བོད་ཀྱི་གནས་ཚུལ་གོ་ཡ་གསལ་དུ་གསལ་དུ་ཕྱིན་བྱས་དེ་རིང་ཁ་སང་རྒྱ་མིའི་ནང་ལོགས་ནས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་བ། ད་དེ་འདྲ་ཞིག་སྐབས་ལ་ང་རང་ཚོ་བོད་པ་ཚོས་ད་དུང་ཅིག་ཆོས་ཀྱི་ང་རང་ཚོས་ད་ཁ་ནས་མ་རྒན་སེམས་ཅན་ཐམས་ཅད་བྱས་ནས་བཤད་བསྡད་ཡག་ཁོ་ང་ཚོ་ལག་ལེན་རང་བཀལ་ནས་ག་ཚོད་ཐུབ་ཐུབ་ཀྱི་འཚེ་བ་མེད་པ། ཞི་བདེ། སྙིང་སྟོབས་ཡོད་པ། དེ་འདྲ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ང་རང་ཚོས་ཡང་ཅིག་ཆོས་ཀྱི་བསམ་པ་བཟང་པོ་བྱེད་ཡག་དང་སྙིང་སྟོབས་ཆེན་པོ་བྱེད་ཡག་དེ་ཡི་དེ་གཅིག་པོ་གིས་འདང་ཡག་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་སྦྱང་ཡག་དེ་ཧ་ཅང་གལ་ཆེན་པོ་རེད། རྒྱ་མིས་ང་ཚོ་ལ་ཡ་རྗེས་ལུས་རེད་ཟེར་གི་འདུག་བ། རྒྱ་མིས་རྗེས་ལུས་རེད་ཟེར་བསྡད་ཡག་དེ་རྒྱུ་མཚན་ཡང་དག་གཞན་དག་ལ་ཁྱོན་ནས་ཡོད་མ་རེད། དཔེར་ན་བོད་ཡིག་ལ་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། བོད་མི་རིགས་ལ་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། བོད་མི་རིགས་ཀྱི་ལུས་པོའི་སྟོབས་ཤུགས་ལ་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། ག་པར་བྱེད་ཐུབ་ཀྱི་རེད་ཟེར་ལབ་ན་བོད་མི་རིགས་ལ་ཡ་དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། དེའི་ཐོག་ལ་རྒྱ་མིས་མཐོང་ཆུང་བྱེད་ཀྱི་ཡོད་རེད་ལ་བྱེད་ཐུབ་ཡ་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་སྔ་མོ་ང་ཚོ་ཐོག་མར་རྒྱ་གར་ལ་ཡོང་བྱས་སྦག་ས་ཆོས་སྒར་ཚུགས་བྱས་ཡོད་དུས་ཙ་ནས་ང་ཚོ་སྦག་ས་ཆོས་སྒར་ཡོད་པའི་སྦག་ས་ཆོས་སྒར་ལ་ཡོད་པའི་དངོས་གནས་དྲང་གནས་ཀྱི་མཁས་པ་མཁས་པའི་དབང་པོ་དངོས་གནས་བསམ་གྱིས་མི་ཁྱབ་པ་དེ་ཚོའི་གྲས་མང་པོ་ཅིག་ཡི་གེ་བྲི་ཤེས་ཀྱི་མ་རེད། ཨ་ནི་ཡི་གེ་བྲི་མ་ཤེས་དུས་ཨ་ནི་སྦག་ས་དེ་འདྲ་ཞིག་ཡིག་ཆ་འདྲ་བཟོ་དགོས་དུས་ཙ་ནས་ཨ་ནི་མཛུབ་ཐེལ་སྐྱོན་བྱས། མཛུབ་ཐེལ་སྐྱོན་ཡ་མ་གཏོགས་ས་ཡིག་རྒྱབ་ཤེས་ཀྱི་མ་རེད་བ། བྱས་ཙང་ཀ་དེ་བ་ལས་ཀ་བྱེད་མཁན་རྒྱ་གར་ཚོ་ཧ་ལས་ནས་ཨ་མོ་དེ་ཚོ་ཅིག་ཞིབ་ཞིབ་རེད་ཟེར་དུས་ཡི་གེ་བྲི་ཤེས་ཀྱི་མི་འདུག་བསམ་ཞིག་དྲན་གྱི་རེད་བ། བྱས་ཙང་ཀ་བྱས་ཙང་ང་རང་ཚོ་བོད་ལ་ཡ་སོ་སོའི་ཡི་གེ་དེ་ཤེས་ན་མ་ཤེས་ཙག་ཏོ་ཡོད་རེད་ལ། ད་དེང་དུས་ཀྱི་ཤེས་ཡོན་ག་པ་ག་པ་ཡོད། ད་འདི་ང་ཚོ་དངོས་གནས་རྗེས་ལུས་ཐེབས་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེང་དུས་ཀྱི་ཤེས་ཡོན་ལ་ཡ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ང་ཚོ་རྒྱ་གར་ལ་ཡ་སླེབས་ནས་59འི་ལོ་ལ་རྒྱ་གར་སླེབས་པ་རེད། 60ཐམ་པའི་ལོ་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སའི་སློབ་གྲྭ་བཙུགས་ཡག་གི་ལས་ཀ་འགོ་བཙུགས་ནས་འོ་ད་དེ་ནས་བཟུང་སྟེ་དུས་ད་ལྟ་བར་དུ་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ལས་ཀ་ཤ་བྱས་ཡོད་རེད། ད་འདི་བྱས་པའི་ད་འབྲས་བུ་ལ་ཡ་དེ་རིང་ཁ་སང་རྒྱ་གར་ནང་གི་ལོ་གཞོན་ཚོའི་ཤེས་ཚད་དང་བོད་ནང་གི་ལོ་གཞོན་གྱི་ཤེས་ཚད་བསྡུར་ན་ང་ཚོ་རྒྱ་གར་ནང་ལ་ཡག་ག་མ་གཏོགས་སྐྱོ་བ་ཕལ་ཆེར་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་བོད་ནང་ལ་ཆ་བཞག་ནས་ང་རང་ཚོ་བོད་མི་རང་ཁུངས་ནས་ད་སློབ་གྲྭ་བཙུགས་ཡག་རབས་དེ་འདྲ་མང་པོ་བྱེད་ཀྱི། དགོན་པ་དེ་འདྲའི་རེ་ཟུང་གིས་བྱེད་ཀྱི་ཡོད་པ་བཟོ་འདུག་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། མངོན་པར་བསྟོད་ཀྱི་ཡོད། ད་དུང་ཡང་ང་རང་ཚོ་ཤེས་ཡོན་ཡར་རྒྱས་འགྲོ་ཡག་ལ་ཚང་མས་ཤུགས་རྒྱག་དགོས་རེད། རྒྱ་ནག་གཞུང་གིས་མི་རྩ་ཁྲིམས་གཞི་བཞག་བྱས་པ་ཡིན་ནའི་ཤེས་ཡོན་ཡར་རྒྱས་གཏོང་ཡག་རྒྱལ་ཁབ་ཀྱི་འཛུགས་སྐྲུན་རེད། རྒྱལ་ཁབ་ལ་དགོས་མཁོ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་ཡར་རྒྱས་གཏོང་ཡག་རྒྱལ་ཁབ་ཀྱི་དོན་དག་རེད། རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་ཐོབ་ཐང་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ཆར་པ་ཆུ་གྲོགས་ཀྱི་བཟོ་འདྲ་བྱས་བྱས་ང་རང་ཚོ་རང་ས་ནས་ག་ཚོད་ཐུབ་ཐུབ་ཀྱི་ཤེས་ཡོན་ཡར་རྒྱས་གཏོང་ཡག་ཨ་ནི་འཕྲོད་བསྟེན་ཡར་རྒྱས་གཏོང་ཡག་དེ་ཚོའི་གྲས་དཔེ་གལ་ཆེན་པོ་རེད་འདུག་ག་ང་རང་ཚོས་གཞི་རྩའི་ད་གིན་ཞུ་ཡག་གི་མ་རྒན་སེམས་ཅན་ཐམས་ཅད་ཟེར་ནས་འདི་འདྲས་ཀྱི་ལྟ་བ་འཁྱེར་བསྡད་ཡག་འདི་མ་བརླག་པ་ཅིག་དང་མ་ཉམས་པ་ཅིག་གི་ཐོག་ནས་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པ་ཅིག་བྱེད་ཡག་ད་འདི་ང་ཚོ་སྐབས་སུ་བབས་པའི་ལས་འགན་རེད། ཤེས་སོང་ང་། ཆབ་སྲིད་ཀྱི་གནས་ཚུལ་རྫོང་སྒོ་རྐྱང་ཡག་སོགས་འདི་འདྲའི་བྲེལ་བ་ག་གེ་ཡོད་མ་རེད། འདི་འདྲ་བྱེད་རྒྱུ་ཡོད་མ་རེད། ཤེས་ཡོན་ཐོག་ལ་དང་དོད་བྱས། རྒྱ་མི་རིགས་ཀྱི་མི་རིགས་འདྲ་མཉམ་ཟེར་ནས་བཤད་བསྡད་ཡག་ཁོ་ང་ཚོ་ལག་ལེན་གྱི་ཐོག་ནས་འདྲ་མཉམ་བྱེད་ཐུབ་པ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ལག་ལེན་ངོ་མའི་ཐོག་ནས་འདྲ་མཉམ་བྱེད་ཐུབ་པ་ཅིག་སོ་སོས་སྒྲུབ་བྱས། ད་དུང་ཡང་འདྲ་མཉམ་ཡོང་གི་མི་འདུག་ན་གནས་ཚུལ་ཁག་ཁག་རེད། ཨེ་ནས་རྒྱུ་མཚན་བཤད་ཡག་ཅིག་ཡོང་གི་རེད་པ། ད་ང་རང་ཚོ་རང་ཉིད་རྗེས་ལུས་ལ་བསྡད། དེང་དུས་ཀྱི་ཤེས་ཡོན་མེད། ལག་རྩལ་མེད། དེ་འདྲ་ཞིག་བསྡད་བསྡད་དུས་ཨེ་ནས་ཁག་པོ་རེད། ཨེ་ནས་ང་རང་ཚོས་ཏོག་ཙམ་རིག་པ་བསྒྲིམས་ན་མ་གཏོགས། རྒྱ་མི་གཞིས་ཆགས་ཡོང་མཁན་དེ་ཚོའི་གྲས་དེ་དཀའ་ལས་ཞེ་པོ་རྒྱབ་ཐུབ་འདུག་ག་ང་ཚོ་བོད་པ་དེ་ག་ཚོད་དཀའ་ལས་རྒྱབ་ཐུབ་མི་འདུག་ག་དེ་ཚོའི་གྲས་དེ་ང་རང་ཚོས་རིག་པ་རུ་བསྒྲིམས་ནས་དཀའ་ལས་ཏོག་ཙམ་མ་བརྒྱབ་ན། ཤེས་སོང་ང་། འགྲན་བསྡུར་བྱས། ད་དེ་རིང་ཁ་སང་ཅིག་དཔལ་འབྱོར་གྱི་སྒོ་མོ་ཕྱེ་ནས། ད་ཅིག་ཁྲོམ་རའི་དཔལ་འབྱོར་དུ་སླེབས་ཡོང་དུས་སོ་སོས་དཀའ་ལས་བརྒྱབ། སོ་སོས་ད་བོད་ཀྱི་མགོ་ཐོན་པ་བྱས་ན་མ་གཏོགས་ལྷོད་ཡངས་བྱས། ཨ་ནི་ཤོར་བ་ཡིན་ན་ལྷོད་ཡངས་བྱས་བསྡད་པ་ཡིན་ན་ཨ་ནི་ཅིག་སྐབས་འཚོལ་བྱེད་མཁན་དེ་ཚོའི་གྲས་ཀྱིས་ད་ལྟ་འདིར་སྐྱེ་ས་ངས་དུ་བ་ངོ་ཤེས་པ་རེ་ཁ་ཤས་ཀྱིས་ལྷ་ས་ནས་བལ་ཡུལ་ཚུར་ཡོང་པའི་ཁ་ཐུག་ལས་ཅིག་དེའི་ག་སོགས་རེད། སྟོད་ས་ཁུལ་པའི་ཁུག་ཀྱོག་དེ་ཚོའི་གྲས་ལས་ཅིག་གི་ཟ་ཁང་ཟིན་མཁན་ཚོང་ཁང་ཟིན་མཁན་མང་ཆེ་རྒྱ་ཁ་ཆེ་དང་དེ་ཚོའི་གྲས་མང་འདུག་ཟེར། དེ་ཚོའི་གྲས་རེད། ཡུལ་པ་རང་གི་ཅིག་ཟ་ཁང་ཟིན་མཁན་སོགས་རོ་ཅིག་དེ་འདྲའི་ཉུང་ཉུང་རེད་ཟེར་གཟིགས་འདུག་བ། ས་དེ་ཚོའི་གྲས་དེ་རྒྱ་ནག་གཞུང་རང་གིས་བཀའ་ཆད་བཏང་བ་ཕལ་ཆེར་མ་རེད། ང་རང་ཚོ་རང་ས་ནས་འཐུས་ཤོར་བྱས། སོ་སོས་བྱེད་མ་ཐུབ་པ། དཀའ་ལས་རྒྱག་མ་ཐུབ་པ། འགྲན་བསྡུར་བྱེད་མ་ཐུབ་པ། ད་དེ་ལན་པ་རེད་པ། ས་དེ་འདྲ་ཡིན་དུས་ང་ཚང་མ་ལོག་ཤུགས་རྒྱབ་ཡ་དཔེ་གལ་ཆེན་པོ་རེད། ང་ཚོས་ཤུགས་རྒྱབ་ཡ་དེ་རྒྱ་ཆེ་ས་ནས་བཤད་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ག་ཡར་རྒྱས་འགྲོ་ཡག་གི་ཐོག་ལ་ང་ཚོས་ག་སོགས་རེད་བོད་ཀྱི་མཐུན་འགྱུར་བྱས་པ་རེད་མ་གཏོགས། བོད་ཡར་རྒྱས་ཕྱིན་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཆེན་པོ་འདི་ཡར་རྒྱས་འགྲོ་ཡག་གི་ཆ་ཤས་ཆགས་བསྡད་ཡོད་རེད་པ། རེད་པ། དེ་ཁ་བྲལ་རེད་ཟེར་ཐུབ་ཡ་མེད་པ། ཨ་ནི་ང་ཚོས་དེ་ཐབས་ཤེས་བྱེད་ཡ་དེ་དབུ་མའི་ལམ་ལ་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་རང་བཙན་དགོས་ཡོད་ཟེར་གི་ཡོད་མ་རེད། དེ་མ་ཟེར་ཡག་གི་རྒྱུ་མཚན་དེ་ང་རང་ཚོ་ཁེ་ཕན་ལ་ཡ་ངས་ནི་ཐུག་བཞག་བསམ་དྲན་གི། བོད་དངོས་པོ་ཡར་རྒྱས་ཕྱིན་ཡོད་མ་རེད། ང་ཚོ་རྗེས་ལུས་བསྡད་དེ་ཡོད་རེད། ལུང་པ་ཡར་རྒྱས་འགྲོ་ཐུབ་ཡག་ཅིག་དང་དངོས་པོ་ཡར་རྒྱས་ངེས་པར་དུ་གཏོང་དགོས་ཡག་རེད། དེ་གཏོང་ཡག་ལ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡག་གི་རྒྱལ་ཁབ་ཆེན་པོ་འདི་ནང་ལོགས་ལ་བསྡད་པ་ཡིན་ན། ཏན་ཏན་ང་ཚོ་ཡར་རྒྱས་འགྲོ་ཡག་ལ་ཁེ་ཕན་ཏན་ཏན་ཡོད་རེད། དེ་དང་ཆབས་ཅིག་ང་རང་ཚོའི་ཆོས་དང་རིག་གཞུང་། ང་རང་ཚོ་བོད་མི་རང་གིས་བྱེད་ཐུབ་ཡག་གི་ལས་རིགས་ཚང་མ་ལོ་བོད་པ་རང་གིས་འགན་འཁྱེར། བོད་པ་རང་ལ་འགན་བཀུར། བོད་པ་རང་ལ་དབང་ཚད་ཡོད་པ་ཞིག་བྱུང་བ་ཡིན་ན་ཨ་ནི་རང་སྐྱོང་ཟེར་ཡག་དེ་བྱུང་བ་རེད། ད་བོད་པས་བྱེད་ཐུབ་པ་དེ་ཡིན་ཏེ་ང་རང་ཚོས་རང་སྲིད་རང་སྐྱོང་བྱས། རྒྱ་མི་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་། བོད་པའི་འཇོན་ཐང་། བོད་པའི་ཤེས་ཚད་ལ་ཚུར་བརྩི་འཇོག་བྱས། ཡིད་ཆེས་བྱས། ཆ་བཞག་འགན་བཀུར། དབང་ཆ་སྤྲད། ང་ཚོས་ཡིན་ནའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ཀྱི་ཡིན། ང་ཚོ་ཡར་རྒྱས་གཏོང་ཡག་ལ་རྒྱ་ནག་ནས་འཛུགས་སྐྲུན་གྱི་རོགས་བྱེད་རོགས་བྱེད། ཁོ་རང་ཚོས་ནམ་རྒྱུན་ངོ་སོ་ཞིབ་བཏང་གི་ཡོད་རེད། ངོ་སོ་ཁ་ཡོད་ལག་མེད་དེ་འདྲ་མེད་པ། ངོ་ཐོག་རང་དོན་དམ་པའི་ངོ་སོ་བཏང་ཆོག་པ་ཅིག་རྒྱ་ནག་གིས་རོགས་བྱས། ང་ཚོས་ཡིན་ནའི་ཁ་བྲལ་མ་ཕྱིན་པ་བྱས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་བསྡད། ང་རང་ཚོ་སོ་སོའི་མི་རིགས་ཀྱི་ཐོབ་ཐང་དེ་གི་རྩ་ཁྲིམས་གཞི་བཟུང་ཅིག་གི་ཐོབ་ཐང་དེ་འཛིན་ཐུབ་པ་ཅིག་དང་ཐོབ་ཐང་དེ་སྐྱོང་ཐུབ་པ་ཅིག་དང་དེ་བྱུང་ན་གཉིས་ཕན་རེད་པ། ཡིན་ནའི་ད་དེ་ངའི་བསམ་ཚུལ་རེད། ངས་ཇི་སྲིད་འགན་འཁྱེར་གྱི་བར་དུ་ངའི་བསམ་ཚུལ་འདི་འཁྱེར་གྱི་ཡོད་རེད། ཨ་ནི་མ་འོངས་པ་ལ་ག་རེ་བྱེད་འགྲོ་ཡོད་མེད་ཟེར་ཡ་དེ་བོད་རྒྱ་ཆེ་མི་མང་ལ་རག་ལས་པ་རེད། ངས་ཐག་གཅོད་བྱེད་ཡ་ཟེར་ཡ་འདི་མཐའ་མའི་ཐག་གཅོད་རྒྱ་ཆེ་མི་མང་གི་མོས་པའི་ཐོག་ནས་ཐག་བཅད་ཡ་རེད་མ་གཏོགས་ང་མི་གཅིག་གིས་རྒྱ་ཁ་ཡོག་ཇུས་བྱས་བྱས་བྱེད་ཐུབ་ཡ་ཡོད་མ་རེད་པ། ད་ངས་རྒྱ་བོད་རྙོག་དྲ་ཅན་ནི་ཡོད་རེད། རྙོག་དྲ་དེ་སངས་དགོས་ཡ་ཅིག་རེད། རྙོག་དྲ་དེའི་འོག་ནས་བོད་པ་བོད་པ་སྡུག་ག་རྒྱ་མི་རྒྱ་མི་ངོ་ཚ་བ་ཅིག་བསྡད་དགོས་འདུག་ག་ག་དུས་ཡིན་ནའི་དོགས་པ་ཟ། ག་དུས་ཡིན་ནའི་ངོ་ཚ་ཁ་སྐྱེངས་དེ་འདྲ་ཅིག་འོག་བསྡད་དགོས་འདུག་ཨེ་ཆོག་གི་མི་འདུག་ག་ ཨ་ནི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་འཛམ་བུ་གླིང་འདི་སྒང་གི་སྟོབས་ཆེན་རྒྱལ་ཁབ་ཅིག་བྱེད་འདོད་ཡོད་རེད་ལ། བྱེད་ཡག་གི་འོས་བབ་ཡོད་རེད། འཛམ་བུ་གླིང་གི་མི་གྲངས་མང་ཤོས་དང་རིག་གཞུང་ཤེས་ཚད་ལོ་རྒྱུས་སྔ་པོ་ཡོད་བསྡད་པ་དེ་འདྲས་ཅིག་གི་ད་རྒྱལ་ཁབ་ཅིག་འཛམ་བུ་གླིང་འདི་སྒང་ལ་ཆ་འཇོག་འཕེར་བའི་རྒྱལ་ཁབ་བརྩི་ལུགས་ཡོད་པ་ཞིག་བྱུང་ན་ཡག་པོ་རེད་པ། དེའི་འགལ་རྐྱེན་གཙོ་བོ་ཅིག་བོད་ཀྱི་གནས་ཚུལ་གྱི་ཐོག་ནས་འཕྲད་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་མི་ལ་ཡིན་ནའི་ཨ་འདའི་གནས་སྟངས་དེའི་འོག་ནས་ཧ་ལམ་འདྲ་ཞིག་དྲན་ན་བོད་པ་མི་རེ་ངོ་རེའི་རྐུབ་ལ་ཡ་རྒྱ་མི་མེ་མདའ་འཁྱེར་མཁན་རེ་རེ་རེ་བཙུགས་ནས་བསྡད་དགོས་བྱུང་ན་ག་འདྲས་ཁུངས་འཁྱོལ་གྱི་རེད། མཐུན་སྒྲིལ་ག་འདྲས་ཡོང་གི་རེད། ཡིད་ཆེས་ག་འདྲས་ཡོང་གི་རེད། ཏན་ཏན་ག་འདྲས་ཡོང་གི་རེད། ཡོང་ཡ་མེད་པ། དེ་ནས་ཡིན་དུས་ཨ་འདའི་གནས་སྟངས་དེ་རྒྱ་མི་ལ་ཡིན་ནའི་གྱོང་རེད། ང་ཚོ་བོད་པ་ལ་ཡིན་ནའི་གྱོང་ཡིན་དེ་ཡིན། ག་དུས་ཡིན་ནའི་དོགས་པ་ཟ། ག་དུས་ཡིན་ནའི་ཕར་དེ་ཚུར་དེ་བྱེད་དགོས་འདུག་བ། དེ་འདྲ་ཞིག་གི་འོག་ནས་ནམ་ཡང་སྒྲུང་གི་ཁྱད་མེད་པ། འཛམ་བུ་གླིང་ཕྱི་ནས་བལྟས་པ་ཡིན་ནའི་ད་གནས་ཚུལ་དེ་དཀའ་ངལ་སེལ་ཐུབ་ཡག་ཅིག་མ་སེལ་བྱས་བྱས་སྦུག་སུག་ཐོག་གི་བསམ་བློའི་འོག་བསྡད་པ་ཡིན་ན་འཛམ་བུ་གླིང་གི་འཕྱ་སྨོད་བྱེད་ས་རེད་མ་གཏོགས་དེ་བསྔགས་བརྗོད་བྱེད་ས་ཆགས་མ་རེད་པ། ས་དེ་འདྲ་ཡིན་དུས་གཉིས་ཕན་གཉིས་ཀ་ལོག་ལ་ཕན་པ། རང་རྒྱལ་གཞན་ཕམ་ཟེར་སྐད་ཆ་མེད་པ། བོད་རྒྱལ་རྒྱ་ནག་རྒྱལ། ངའི་བསམ་ཚུལ་དེ་རེད། རེ་བ་དེ་རེད། ཤེས་སོང་ང་། འདི་ཁྱེད་རང་ཚོ་སེམས་ངེས་པ་བྱས། འོན་ཏེ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། མ་རྒན་སེམས་ཅན་ཐམས་ཅད་ཟེར་དེ་ཡང་ང་ཚོ་བོད་པའི་ལྷག་བསམ་བཟང་པོ་དང་སྙིང་རྗེ་ལྡན་པའི་མི་རིགས་ཅིག་ཡིན་པ་ཡིན་དུས་ཙང་ནས་འདིའི་ཡོན་ཏན་དེ་ང་ཚོ་ནམ་ཡང་བརྗེད་མི་ཉན་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་དཔེར་ན་འདི་ཡང་ང་ཚོ་ཕྱི་རྒྱལ་མི་ག་ལ་གང་ཚོད་དེ་སླེབས་བསྡད་ཡོད་རེད། དཔེར་ན་འདིའི་དེ་གི་སྤྱིར་བཏང་ཡིན་ན། ཕྱི་དངོས་པོའི་མཐུན་རྐྱེན་ང་ཚོ་བོད་པ་ལ་ཅིག་ཚུར་དཔེ་ལྟ་ས་ཅིག་དང་བོད་པ་ལ་ཡིད་སྨོན་སྐྱེ་ཡ་ཏིལ་འབྲུ་ཙམ་ཡོད་མ་རེད་བ། རེད་དེ་ཡིན་ནའི་ཕྱི་དངོས་པོ་ཡར་རྒྱས་ཀྱི་གདུང་ལོང་ཆེན་པོ་ཡོད་པ་ཡིན་ན་ཡང་ད་སེམས་ཀྱི་ནང་ལོགས་ལ་ཡ་སྐྱིད་པོ་མེད་པ་བྱས། ཨ་ནི་སོ་སོ་ཕ་མེས་ཀྱི་ཆོས་དེ་ཅིག་རྣོ་དུ་མ་སོང་ནས་ཅིག་སྐབས་རེ་མི་རིགས་མི་འགའ་ཤས་ལ་ཡ་ཁོ་རྣོ་རུ་དེ་ཅིག་རྫོགས་པའི་བཟོ་འདྲ་ཆགས། དེ་འདྲ་ཞིག་གི་འོག་ནས་སེམས་མ་སྐྱིད་པ་དེ་ཡོད་པ་བྱས། སེམས་མ་སྐྱིད་པ་དེ་སེལ་ཐབས་ཀྱི་དོན་གཉེར་ཅིག་དང་འབད་རྩོལ་ཅིག་བྱས་བྱས་ཡོང་དུས་ཨ་ནི་སངས་རྒྱས་པའི་ཆོས་ཀྱི་སེམས་ལ་བསྒྱུར་བཅོས་གཏོང་སྟངས་དེ་སེམས་ལ་འཕྲོད་པ་ཞིག་ཡོང་ནས་ད་དེ་དོ་སྣང་ཞིག་བྱེད་བསྡད་ཀྱི་ཡོད་རེད་པ། དེ་དེ་ང་ཚོ་བོད་པའི་གྲོགས་པོ་རེད། བོད་པ་ལ་དངུལ་ཡོད་རེད་བྱས་ནས་ཡོང་བ་མ་རེད། བོད་པ་ལ་ཡ་དཔེ་མི་འདྲ་ཞིབ་ཞིབ་འདུག་ཟེར་ཡོང་མཁན་མ་རེད། བོད་པའི་གཤིས་ཀ་ཡག་པོ་འདུག་ཟེར་ཟེར་གི་འདུག་ག་མང་ཆེ་གིས། ས་ང་ཚོ་མེག་ལོར་གྱི་ས་བཙོག་པ་ཞེ་པོ་ཅིག་རེད། ས་བཙོག་པ་འདི་སྒང་ལ་ཕྱི་རྒྱལ་གྱི་གྲོགས་པོ་ཚོ་འདྲའི་བཙོག་པ་བཟོ་ག་སྣོན་པས་ཡོང་བ་རེད། བཙོག་པ་སྣོན་པས་བཟོ་ཡ་ལ་ད་ཡོང་བའི་བཟོ་འདྲ་ཞིག་རེད། གྲོང་ཆུང་ཆུང་ཅིག་ལ་མི་མང་པོ་ཆགས་ཨེ་བཙོག་པ་ཆགས་ཀྱི་རེད་བ། ཨེ་དེ་ཁོ་ཚོ་ཕྱི་རྒྱལ་མི་ཁ་ཤས་ཐ་མག་འཐེན་མཁན་རེད། ཉལ་ཐ་འཐེན་མཁན་བཟོ་འདྲ་འདྲ་འདུག་ག་ཁོ་རང་ཚོ་འཐེན་པའི་བར་ཆོག་དེ་རིང་ཁ་སང་བོད་པ་གཞོན་སྐྱེས་ཁ་ཤས་ལ་ཉལ་ཐ་བཙོང་བྱས་དེ་འདྲ་ཞིག་འདུག་ག་མ་གཞི་རྒྱ་གར་ཡོད་པའི་ནང་ལོགས་ལ་ཉལ་ཐ་འཐེན་མཁན་འདྲ་ཡོད་རེད་ཟེར་འདུག་ག་དེ་རིང་ཁ་སང་ལྷ་ས་ལ་ཉལ་ཐ་འཐེན་མཁན་དེ་འདྲ་འདུག་ཟེར་འདུག་ག་ད་དེ་འདྲ་གཟབ་གཟབ་མ་བྱས་ན་ཡག་པོ་ཁྱོན་ནས་མ་རེད་ད། ཤེས་སོང་ཨ། ད་ག་ནང་བཞིན་གྱི་ཨེ་ཌི་ཟེར་ཡག་གི་ན་ཚ་འདི་དཔེ་སྡུག་ཅག་རེད། ཆད་གཅོད་བྱས་གང་བྱུང་མང་བྱུང་བྱས་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ན་ཚ་ཡོང་ཡག་འདི་དེ་རིང་ཁ་སང་བོད་པའི་ནང་ལོགས་རྒྱ་གར་ནང་ལོགས་ད་ཞེ་དྲག་ཉུང་ཉུང་རེད། རེ་ཟུང་རེ་ཟུང་ཡོད་ན་མ་གཏོགས་ཉུང་ཉུང་རེད། དེ་རིང་ཁ་སང་བོད་ནང་ལོགས་ལ་ཡོང་ཡག་གི་ཉེན་ཁ་བཤད་ཀྱི་འདུག་ག་རྒྱ་མི་ཞང་ཚོང་མ་མང་པོ་འདུག་ཟེར་གྱི་འདུག་ག་ད་དེ་འདྲས་གཟབ་གཟབ་མ་བྱས་ན་ཡག་པོ་ཁྱོན་ནས་ཡོད་མ་རེད། དཔེ་མ་སྲིད་པའི་ཉེན་ཁ་རེད། དེ་ཚོའི་གྲས་ཚང་མས་བློ་ལ་བཞག་གཟབ་གཟབ་བྱེད་དགོས་རེད། ཤེས་སོང་ཨ། ད་ག་རེད། ད་ཁྱེད་རང་ཚོ་སང་ནང་ཐོན་འགྲོ་མཁན་ཡོད་ན་ཁྱེད་རང་ཚོ་བློ་བདེ་པོ་བྱས་འགྲོ་རོགས་གྱིས། ཁྱེད་རང་ཚོ་ཚང་མ་ལོག་གིས་ང་མགྱོགས་པོ་བོད་ལ་ཡོང་རོགས་ཞེས་ཁྱེད་རང་ཚང་མས་ཟེར་གྱི་འདུག་ག་ཡིན་དང་ཡིན། ང་ལོ་46ཙམ་ཞིག་ཕྱིན་པ་རེད་ད། དེའི་རིང་འདི་བོད་ཀྱི་དོན་དག་ལ་བསམ་བློ་བཏང་། བོད་ཀྱི་དོན་དག་ལ་ཡ་ག་དུས་ཡིན་ནའི་ད་ཅིག་ལྷག་བསམ་ཅིག་འཁྱེར་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཅིག་འཛམ་བུ་གླིང་འདི་སྒང་ད་གིན་ལབ་པ་ནང་བཞིན་བོད་མིའི་ཚབ་ཏུ་མ་སོང་ནས་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། བོད་རྒྱ་ཆེ་མི་མང་ལ་ཡ་ཞབས་འདེགས་སྒྲུབ་ཡ་ཅིག་དང་ཐད་ཀར་ཞབས་འདེགས་སྒྲུབ་ཡ་ཅིག་ཉི་མ་གཅིག་ཡིན་ནའི་མངགས་བྱུང་ན་དེ་ང་དགོས་ཡ་དེ་རེད། རེད་བ། ཡིན་ནའི་བོད་ལ་ཕར་ང་ཚོ་ལོག་པ་ལ་ལོག་སྟངས་རེད། གང་ལྟར་བོད་རྒྱ་ཆེ་མི་མང་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་བོད་རྒྱ་ཆེ་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་པ་ཅིག་གི་དུས་ཚོད་བྱུང་ན་དེ་ངས་ཡོང་གི་རེད་བ། ཅེས་བོད་རྒྱ་ཆེ་མི་མང་ལ་ཡ་ད་ག་ཚོད་ཕན་ཐོགས་ཀྱི་བྱེད་མ་ཐུབ་པ་ཅིག་གི་རྒྱ་མི་ཅིག་ག་སོག་རེད་བ་གི་རྒྱ་མི་ཀུ་ཤུ་གོ་ལ་ཡ་ད་འདི་ལབ་ད་འདི་ལབ་ཟེར་སོར་ཅིག་ག་ལ་བསྡད་པ་ཡིན་ནའི་ཅབ་སྐྱེ་མི་འདུག་བ། རེད་བ། ང་རའི་རང་དབང་དེ་ཡར་བརླག་མི་ལ་ཕན་ཐོགས་བྱེད་ཐུབ་ཡ་ཟེར་མ་བྱུང་བྱས། ཨ་ནི་བཟང་བཙོན་བཟུང་སྟེ་བསྡད་དགོས་བྱུང་ན་དེ་ཆོ་ཁྱོན་ནས་མི་འདུག་བ། རེད་དེ་ཡིན་ནའི་རྒྱ་ནག་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ངས་ད་གིན་ལབ་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ང་ཚོ་བོད་ཀྱི་གནས་ཚུལ་དེ་ཚིག་དུམ་དུམ་ཞིག་བཤད་པ་ཡིན་ན་ས་གནས་རང་གི་གནས་ཚུལ་རྐྱང་རྐྱང་ལ་བསམ་བློ་བཏང་ན་དགའ་རབ་ཛ་དྲག་པོ། བོད་ཆག་འཇིག་གི་མཚམས་ལ་སླེབས་པའི་བཟོ་འདྲ་ཉེན་ཁ་ལྗིད་པོ་འདུག་བ། ཡིན་ནའི་ རྒྱ་ཆེ་ས་འདུག་བསམ་བཏང་པ་ཡིན་ན་སྤྱིར་འཛམ་གླིང་ཁྱོན་ཡོངས། ཡང་སྒོས་རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ནང་ལ་འདུག་འགྲོ་སྟངས་བལྟས་པ་ཡིན་ན་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་འགོག་ཏུ་མེད་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེན་མཐའ་གསལ་ལ་ཉེ་བ་རེད་ཟེར་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད་ལ། དེ་ཏན་ཏན་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་དུས་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་བཀྲ་ཤིས་པའི་ཉི་མ་གཅིག་ཏན་ཏན་ཡོང་གི་རེད། ཚང་མ་ལ་བློ་བདེ་པོ་བྱེད། ཧུར་ཐག་བྱེད། ཤེས་སོང་ང་། བདག་གི་བཤེས་གཉེན།